རེད་འདི། དེ་མ་གཏོགས་པ་རྒྱ་ཡིག་མི་ཤེས་བོད་ཡིག་མི་ཤེས། དེང་རབས་ཀྱི་དེ་འཕྲོ་དེ་གི་དེ་རིག་གནས་སྟོང་སོང་གཅིག་ཏུ་མི་ཤེས་མི་ཤེས་རེད་དེ་ཡོད་ན་ང་ཚོ་བོད་པ་ཚང་རྗེས་ལུས་རེད་ཚ་ལེ་རེད་ཅེས་ངས་ཁ་རྩང་ཡང་བཤད་རེད་ཡོད། ད་ཕྱིན་ཆད་ཤེས་དགོས་ལེ། རྒྱ་ཡིག་སྦྱོང་། རྒྱ་སྐད་སྦྱོང་། རེད་དེ་རྒྱ་ཡིག་རྒྱ་སྐད་སྦྱོང་ནས་བོད་ཡིག་བོད་སྐད་མེད་ལེ་བཟོ་མ་རྒྱག་གོ། རྒྱ་ཡིག་རྒྱ་སྐད་རྒྱ་དང་ཐུག་དུས་རྒྱ་ཡིག་རྒྱ་སྐད་སྦྱོང་། རྒྱ་དང་ཐུག་དུས་རྒྱ་ཡིག་རྒྱ་སྐད་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་བོད་པ་བོད་པའི་བར་ལ་ཐེ་གི་ནི། བོད་དང་མ་གཅིག་དང་ཐུག་གི་ནི་ཅིག་རྒྱ་སྐད་ར་པ་ཏི་པ་ད་རེད་ཅིག་རྒྱ་དང་མ་གཅིག་དང་ཐུག་འགྲོ་དུས་དོན་དུ་ང་རེ་བོད་སྐད་དང་མ་འདྲ། དེ་དུས་ཁོ་རང་རྒྱ་རེད་ཟེར་ཟེར་རྒྱ་མེད་མོ། བོད་རེད་ཟེར་ཟེར་བོད་མེད་མོ། དེ་བོད་ཀྱི་ཞབས་འདྲེན་རེད། སྤྱིར་རྣམ་པ་རྒྱ་ནག་ཟེར་འགྲོ་ཨེ་མྱོང་། རྒྱ་ནག་པེ་ཅིན་ནས་འགྲོ་ཨེ་མྱོང་། དེ་བས་འགྲོ་མ་མྱོང་ན་ཁྲིན་ཏུ་འགྲོ་ཨེ་མྱོང་། དུས་ད་རྒྱ་མི་རིགས་ཀྱི་བར་ནས་རྒྱ་མི་མང་གི་བར་ནས་ཁུར་ཆ་གི་སྐད་ཡིག་བེད་སྤྱོད་གཏོང་འདོད་ཤོར་རེད་ཟེར་ནས། ང་ཚོ་བོད་ཀྱི་སྐད་ཡིག་དེ་རྒྱ་མི་རིགས་ཀྱི་བར་ནས་སྐད་ཆ་གཏོང་སྲོལ་ཨང་གི་བེད་སྤྱོད་གཏོང་སྲོལ་ཡོད་མ་རེད། དཔེར་ན་དབྱིན་ཇི་མི་མང་ལ་བསམ་བློ་གཏོང་ན། ཨ་རི་མི་མང་ལ་བསམ་བློ་གཏོང་ན། ཁུར་ཚང་གི་མི་རིགས་དེའི་བར་ནས་ཁུར་ཚང་གི་སྐད་ཡིག་བེད་སྤྱོད་གཏོང་སྲོལ་ལས་མ་གཏོགས་རྒྱ་མི་རིགས་ཀྱི་སྐད་ཡིག་བེད་སྤྱོད་གཏོང་སྲོལ་ཡོད་མ་རེད། མི་རིགས་གཞན་གྱི་སྐད་ཡིག་བེད་སྤྱོད་གཏོང་སྲོལ་ཡོད་མ་རེད། མི་རིགས་རང་གི་གསེབ་ནས་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཤིག་རེད། མི་རིགས་རང་གི་སྐད་ཡིག་དེ་ཕུ་དུས་ཕུ་ལ་ཟི་ཀ་དེ་བཞག་ནས་ཡང་མིན་ན་ཆུ་ནང་བསྐུར། ཡང་མིན་ན་རླུང་ལ་སྤུར། ཡང་མིན་ན་མྱེ་ནང་བསྲེག་དེ་མེད་མི་གི་མི་རིགས་གཞན་གྱི་སྐད་ཡིག་བེད་སྤྱོད་གཏོང་འདོད་ཀྱི་དེའི་མིང་ལ་ཀླད་མེད་ཟེར་ཏེ། འཛམ་བུ་གླིང་གི་ཐོག་ན་སྐད་ཆ་དེ་བཤད་ཡ་འགྲོ་འདུག་སོ་ལ་གོ་སོང་། ང་ཚོ་བོད་པ་ཚང་ཡིན་ན་རྒྱ་ཟེར་ན་ཀྱང་རྒྱ་སྐད་ཤེས་མ། བོད་ཀྱི་ཟེར་ལ་རྗེས་ཟེར་བའི་རྗེས་ཡེ་མཐོ་ལ་རྗེས་མོ་ལྷོ་ཁྲེ་ཡོ་ཀོང་ཀོ་ཡ་ཀོ་ཅི་ཞིག་རྒྱ་སྐད་འུ་རེད་ཟེར་གྱི་མེད། བོད་སྐད་འུ་རེད་ཟེར་གྱི་མེད། ཞེ་དྲག་ཐབས་སྡུག་རེད་གྲོགས་པོ་ཆ་ག་ཁྱེད་ཆ་གིས་དྲན་ན་ཨོ་ད་འདི་མི་རིགས་ཀྱི་གནད་འགག་ཅིག་ཡིན་ས་རེད་ལ། འདི་ལ་ཁོ་རང་ཡང་ཅིག་རྒྱ་བོད་གཉིས་ཀྱི་བར་གྱི་མཐུན་སྒྲིལ་གྱི་གཏོར་བཤིག་ཅིག་གི་སྐད་ཆ་རེད་དྲན་ན་མི་ཤེས་རེད། ཁྱོན་ནས་མ་རེད། འཛམ་བུ་གླིང་གི་ཐོག་ན་མི་རིགས་རེ་རེ་ལ་སྐད་རིགས་རེ་ཡོད་རེད། མི་རིགས་རེ་རེ་ལ་ཡིག་རིགས་རེ་ཡོད་རེད། མི་རིགས་རང་གི་སྐད་ཡིག་བདག་སྐྱོང་བྱེད་རྒྱུ་དེ་དང་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་གི་མི་རིགས་ཀྱི་འགྲོ་སྟངས་རེད་མ་གཏོགས། ངའི་བོད་པ་ཚང་གི་སངས་རྒྱས་སྟོང་གི་རིང་ལ་ད་མ་མྱོང་ས་དགེ་འདུན་མགོ་རིལ་གཅིག་གི་ལས་ཀ་མ་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ན་བོད་བོད་ཀྱི་བར་ལ་བོད་སྐད་རྒྱོབ། བོད་བོད་ཀྱི་བར་ནས་བོད་ཡིག་བེད་སྤྱོད་དང་། སང་ནངས་རྒྱ་གི་གྲོང་ཁྱེར་ལ་སོང་རྒྱ་མི་རིགས་དང་འབྲེལ་བ་བྱས། དེ་ག་ནང་བཞིན་རྒྱ་གི་ལོ་རྒྱུས་དུས་རྒྱ་གི་རིག་གནས་ཀྱི་ལྟ་དགོས་ཡིན་ན་རྒྱ་གི་སྐད་ཡིག་གི་ཐོག་ནས་བལྟས་ན་ཆོག་ངོ་མ་རེད། རིག་གནས་ཅན་རེད་མ་གཏོགས་ང་ཚོ་བོད་ཀྱི་སྐད་དེ་ཕན་པའི་མྱེ་ནང་བསྲེག་ཆུ་ནང་བསྐུར། དེའི་འཕྲོ་རྒྱ་གི་སྐད་ཡིག་དེ་ཁེ་རི་མ་བེད་སྤྱོད་གཏོང་འདོད་ཀྱི་དེ་ཡིན་ན་མི་རིགས་ཀྱི་ཞབས་འདྲེན་རེད་ཟེར་སོ་རེད། སྐད་ཡིག་གི་ཞབས་འདྲེན་རེད་ཟེར། འཛམ་བུ་གླིང་གི་ཟེར་སྲོལ་རེད་མ་གཏོགས་པ་ངས་ཤེས་འོང་ཟེར་གྱི་སྐད་ཆ་མ་རེད། དེ་འདྲ་ཡིན་དུས་ཁྱོད་ཤ་ཡོད་རུས་ཡོད་ཅན་གྱི་མྱི་ཞིག་ཡིན་ན། རིགས་རུས་པ་ཅན་གྱི་མྱི་ཞིག་ཡིན་ན། ཁ་བ་གངས་ཅན་པའི་གདུང་རྒྱུད་ཀྱི་ཕ་ངོ་བུ་གི་ཤེས་འདུས་མི་གི་མི་རིགས་ཅིག་ཡིན་ན། དེ་ནི་ང་ཚོ་བོད་པ་ཚང་གི་སྐད་ཡིག་བེད་སྤྱོད་གཏོང་དགོས་རྒྱུ་དེ་ཧ་ལས་པའི་གལ་འགངས་ཆེན་པོ་རེད་གོ་སོང་། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ནས་ཁྱེད་རང་གི་ཨེ་རེད་ཀ་བོད་སྐད་རྒྱོབ་ཨ། བོད་པ་བོད་པའི་བར་ལ་བོད་སྐད་རྒྱོབ། རྒྱ་དང་ཐུག་དུས་རྒྱ་སྐད་གཙང་མ་རྒྱོབ། རྒྱ་བོད་གཉིས་ཀའི་ཡི་གེ་སྦྱང་། ལྷག་པར་དུ་སྤུ་གུ་ཆུང་ཆུང་ཆ་ག་ཡིན་ན་སློབ་གྲྭ་ངོ་། ང་ལ་བུ་གཅིག་ཟེར་བ་མེད། བུ་མོ་གཅིག་ཟེར་བ་མེད། དེ་བས་ཆ་ག་ཤོད་ཤོད་ག་དེ་ད་འདི་རྒྱ་སློབ་གྲྭ་ནང་ལ་མངགས་མི་ར། བོད་ཀྱི་སློབ་གྲྭ་ནང་ལ་མངགས་མི་ར་ཟེར་འོང་ཕ་རྒན་གྱི་ཚུལ་སྤོང་མ་རྒན་གྱི་ཕིས་འཕྲོག་སྟོན་ལ་ཡར་འཕྲོག་མར་འཕྲོག་གི་ཚ་ར་ཞིག་གི་རྡོ་དང་། སོང་ནོ་ཕ་རྒན་ངོ་མ་འདྲ་འདྲ། ཞེ་སྡང་ཆེ་རྒྱུ་གི་ཐོག་ནས་ཕ་རྒན་འདྲ་འདྲ། གཡོ་སྒྱུ་ཆེ་ལུགས་ཀྱི་ཐོག་ནས་མ་རྒན་འདྲ་འདྲ། ཨ་ཡ་ལས་ལམ་ལ་མི་འགྲོ་མི་མཐའ་ཅན་ལ་མི་འགྲོ་མི། ད་དེ་ལམ་ལ་མི་འགྲོ་མི་ཞིག་སོང་ཉིན་འོང་དུས་དེ་དུས་ཕ་རྒན་གི་ཨ་ཨ་ཟེར་ཟེར་ཡོད་མ་རེད་མ་རེད་ལས། ངའི་ཚང་གི་མྱི་ཐོ་འདི་ཤི་འགྲོ་དགོས་ཀྱི་འདུག་ངའི་ཚང་གི་མྱི་ཐོ་འདི་རྒྱ་བཟུང་འགྲོ་དགོས་ཀྱི་མགོ་བོ་སྤྲད་བཟོ་དགོས་ན་ང་ལ་སེར་སྣ་མེད་ཟེར་འདུག་འདི་སུ་ལ་རིགས་འགྲོ་ལ་ཡིན་བསམ་གི་བོ་ཟེར་འདུག་རྒྱུ་དུ། ཧོ་རིགས་འགྲོ་རེད་འུ་ཙི་དེ་ཚིག་གི་རེད་ནི་མ་རེད་གོ་དེ། རིག་གནས་ཤོག་སློབ་གྲྭ་ནང་ཤོག་གོ་དེ། སློབ་གྲྭ་ནང་ལ་སྦྱོང་ཅིག་རྒྱ་གི་ཡི་གེ་སྦྱོང་ཅིག་རྒྱ་གི་སྐད་ཡིག་སྦྱོང་ཅིག་བོད་གི་ཡི་གེ་སྦྱོང་ཅིག་བོད་གི་སྐད་ཡིག་སྦྱོང་ཅིག་སྨན་འཛམ་ཅན་ཅིག་མྱི་རིག་གནས་ཅན་རེད་འོང་ན། ཁྱེད་ཚང་ལ་སྤུ་ཤི་རྩ་རྩ་ཡིན་རེད་ད་ཕྱིན་ཆད་མྱི་རིག་གནས་ཅན་ཁེ་རུ་མ་ཅིག་ཡོད་ཅིག་ཡོད་ད་སྤུ་ཤི་རྩ་མོ། ཨང་ཡ་སེམས་མེད་རང་མེད་ཆ་ག་རྩ་རྩ་རེད། ཤི་རེ་དེ་ཤ་ཐོག་བཀོད་པ་ཆ་ག་རྩ་རྩ་རེད། དེ་ག་ནང་ཡང་ཆུ་ཟ་རྒྱུ་འཐུང་རྒྱུ་དེ་རྩ་རྩ་རེད། ཨོ་གོ་དོན་ཁྲི་ལ་ཅི་རྒྱུ་ན་ཡོད་ལ་མ་རེད། དེ་ཁ་བ་འགྲོ་འོང་མེད་ནི་ཅི་བོ་ཆག་ཐོག་ཡོང་མེད་ནི་གྲི་གི་ཆག་ཐོག་ཡོང་མེད་ནི་དེ་ལ་ལས་ཟེར་ན་བི་ལ་རེད་ཟེར་སོང་ར། ལ་ལས་ཟེར་ན་ཤ་རི་རེད་ཟེར་སོང་ར། དེ་ཤ་ཐོག་སེ་ཐོག་དེ་ཆ་ག་དེའི་ཐོག་ཏུ་ན་ཁྲི་མང་པོ་ཤ་ཉུ་ཤོག་ད། ད་བི་ཤི་སློབ་གྲྭ་བཏང་ཟིག་གི་སྒོར་མོ་ནི་ཡོད་ལེ་མ་རེད། ཤི་རི་ཤ་ཐོག་ནི་སྒང་ནང་བསྡུས། སྒོར་མོ་ཡོད་ཚོད་པོ་ནི་དུལ་ཞིང་བསྡུ་བསྡུ། ཤི་རི་གི་ནི་ཤི་རི་བཤད་མོ་གོ། སྤུ་ཤི་ལ་ནི་སྤུ་ཤི་འཁྲུངས་མོ་གོ། སེམས་སྣ་ཅན་ལ་གྱོང་གུད་ཆེན་མོ་ཡིན་ལེ། སང་ནང་ཤི་རི་ཡོང་ལྟ་རེ་ཆེ་དོ། ཅ་རེ་ཚ་ཟིག་གོ་འདི་འོང་གི་འགྲོ་སོང་། ད་ཇེ་ཆུང་རེད་འདི་ཚ་ཡོང་། འདི་ངོ་མའི་བུ་ལ་རེད་དེ་ཨང་གོ་གོ་སོང་སོང་། ལས་མ་དག་པའི་རྒྱུ་རྫས་དེ་ཚོགས་མ་བསགས་པའི་ལག་ཏུ་སོང་ནས་སྨྱོ་མེད་རྒྱུ་མེད་ལ་གཏུག་གི་སྐད་ཆ་ཅན་ཡིན་ལེ་གྲོགས་པོ་ཆ་ག། དཔལ་འབྱོར་བེད་སྤྱོད་གཏོང་ཤེས་དགོས་ན། དཔལ་འབྱོར་གྱི་རྨང་གཞི་རྒྱག་དགོས་ན། དཔལ་འབྱོར་གྱི་རྨང་གཞི་ཅི་འདྲ་ཟིག་རྒྱག་དགོས་ལ་ཟེར་དུས་རིག་གནས་སྦྱོང་ཟེར་གྱི། ཡང་སློབ་གྲྭ་ནང་ཞོག་བོད་ཤིག་གཅིག་ཡོད་ན་གཉིས་ཡོད་ན། སློབ་ཡང་ཞོག་སློབ་གྲྭ་ནང་བཞག་ཟེར་ཆེད་ད་རྩ་རྩ་ཡིན་རེད། དཔེར་ན་ཨ་རི་འདྲ་འདྲ་འབྱོར་ལྡན་གྱི་རྒྱལ་ཁབ་ཅིག་ཡིན་ན། ཨ་མི་རི་ཀ་གི་ད་བོད་ཤིག་ཁོ་ཆ་གི་སློབ་གྲྭ་ནང་ལ་བཞག་ནས་སང་ནང་སློབ་མཐར་ཕྱིན་མ་འོང་མཁན་ཚེ་སློབ་གྲྭ་ལ་བཞག་ནས་སྒོར་མོ་ག་ཚད་འགྲོ་སོང་གཏོང་དགོས་རེད་ན། ཁྲི་30་40་གི་ཚད་ལས་མ་རེད་ཟེར། འགྲོ་སོང་གཏོང་དགོས་རེད། དང་པོ་ཡར་བཞག་སློབ་མཐར་ཕྱིན་མ་འོང་མཁན་ཚེ། ད་སང་ནང་ལས་བྱེད་ཀྱི་རེད་གི་ཟེར་དུས་ད་ག་ལེ་ཉིན་དུ་ཆོག་རེད་གོ་དེ། རིག་གནས་ཀྱི་ཟ་མ་ཟ། ང་ཚོ་བོད་པ་ཚང་ཡིན་ན་དེ་ནང་བཞིན་རེད། སྒོར་རྡོག་ཆ་ཞིག་ཡོད་ཀྱི་དེ་གི་བོད་ཧེ་འདྲ་རེ་རེ་ཉོ། སང་ནང་དུ་བདག་མེད་བོད་དུ་འདྲ་སྔ་ཅིག་ཟོས། ཡ་མ་ཤི་སང་གཏོང་ཤོག་རྒྱ་གི་འཕྲོག་མྱི་གཙང་ལ་བཟུང་ཁྱད་པ་ཅིག་དྲག་ཐེ་ཡ་སི་ལ་བོད་འཕྲོག་གི་ཐེ་དེ་ང་ཤོག་དེ་རེད། སྡེ་བ་ལ་དགོས་རྒྱུ་བོད་རེད་ཟེར་ན་ཁྱོད་གཞན་ན་འཁོར་ལ་མ་ས་ལུ་ཁོ། དྲག་མ་རེད། བོད་དེ་ལ་སྒོར་མོ་ཅི་ཤེས་ཟེར། གྲི་ལ་སྒོར་མོ་ག་ཚད་ཤེས་ཟེར། འཕྲོག་སོང་ན་དྲག་ཅིག་ཅན་ཞིག་ཨེ་ཡིན། ད་རུང་ང་ཚོ་བོད་ཀྱི་ཅི་བཟོ་ཟེར་ཏེ་ག་དྲི་ཞིག་ཉོས་ན་མ་མཛའ་ཕ་ལས་ཉོ། ཅི་ཉོ་ཟེར་ཏེ་རྒྱ་གི་ཟེར་ན་ཧི་ཁྲི་ཟེར་ལེ། བོད་ཀྱི་ཟེར་ན་འཁོར་ན་ཡི་གེ་མེད་ས་གི་སྐུ་ལྟ་གི་ག་དྲི། ད་དུ་ཉོ། ཡོང་དུས་ལྷག་པར་དུ་རྫ་སྟོད་རང་ལ་ཕོ་གསར་ཆ་རེ་ཡོད། སྒོར་མོ་རེ་རེ་ཡོད་རེད། ད་རང་ལ་ཁྲི་40་50་ཡོད་རེད། ལོ་རེ་རེ་ལ་ཕོ་གསར་རེ་རེ། ད་ལས་ཀ་ཞིག་ལས་ཤེས་ལེ་མ་རེད། དཔལ་འབྱོར་གྱི་སྲོག་ཤེས་ལེ་མ་རེད། ངོ་མ་བཤད་ན་དུད་འགྲོ་དཔལ་འབྱོར་གྱི་ཡོངས་སུ་ཡོད་དུས་ད་རྫ་སྟོད་རྫོང་ལ་ཚོང་པ་གི་ས་ཆ་རྡོ་ཆ་ཡིན་ས་རེད་ཨ་བསམ་གྱི་ཅན་རེད་དེ། ལུས་མགོ་ཅུང་ཅུང་ས་ལ་སྒོར་མོ་ཟ་ཡི་འགྲོ་སོ་ལ་ད་རང་གི། ད་སྒོར་རྡོག་ཆ་རེ་ལྷག་འོང་གི་དེ་གི་བག་རྗེ་ཟིག་བཟོ། ད་རུང་ཆ་རེ་ལྷག་འོང་གི་དེ་གི་ག་དྲི་ནག་པོ་ཉོ་ཟིག་བཟོ། དེ་གི་ཚ་རྒྱུད་རྡོ་རྒྱུད་རེ་བཟོ་དུས་ཉེན་རྟོག་པའི་ཁ་ལ་རྒྱས་ག་དྲི་འཕྲོག་ཚར་རེད་དེ། དྲག་ཐ་བོ་ཟེར་རེད། ང་ཤོར་ཚེ་ཤ་ག་དྲི་ད་འཕྲོག་ཚར་ད་དྲག་ཐ་བོ་ཟེར། དྲག་མ་རེད། གཞུང་གི་ངོ་ཡོད་ལེ་མ་རེད། བཙོང་གི་རིན་ཡོད་ལེ་མ་རེད། ཁྲི་སོ་སྟོང་སོ་གི་རིན་པ་རེད་གོ་དེ། དེ་འདྲ་ཡིན་དུས་དེ་རྐྱང་རྐྱང་ཉིད་དུ་སོགས་ནས་དཔལ་འབྱོར་གི་ཐོག་ནས་ཡིན་ན་སུས་རྩ་བ་ནས་ལས་མི་ཤེས། དཔལ་འབྱོར་ཡར་རྒྱས་མི་འགྲོ་བྱས་ཏེ། ད་བོད་པ་ཚང་གི་ལས་ཀ་ལས་སྲོལ་དེ་འདྲ་མ་བཟོ། ཁྱེད་རྣམ་པ་ལ་ལྟ་ཞིབ་འཇོག་སྒོར་མོ་ཏོག་ཙམ་ཡོད་ན། གཙོ་བོ་གཙོ་བོ་དེ་ཨེ་རེད་ག་དེ་ཤེས་བྱ་གི་སློབ་གྲྭ་རྒྱག་ཟིག་གི་ཐོག་ཏུ་ལས་ཀ་ལས་དགོས་རེད། སང་ནང་ཁྱོད་ལ་རིག་གནས་ཅན་གི་གཉེན་སྐྱེས་ཚེ། རིག་གནས་ཅན་གི་རིག་གནས་པ་ཟེར་འདུག་དུས་གཅིག་གི་ཁྱོད་ལ་ཁྱིམ་ཚང་དེ་ལ་ཁེ་རེ་མ་ཅོ་ག་ཆེ་ད། རྩ་མོ་ཡིན་ལེ། ཨ་ཡ་རླངས་འཁོར་ཉོ་དགོས་ནི་རྩ་རྩ་རེད། ཁང་པ་ལས་དགོས་ནི་རྩ་རྩ་རེད། ཞི་རུ་ཉོ།